རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་ནས་ཡིན། བོད་རྒྱལ་ལོ་2147བོད་ཟླ་6པའི་ཚེས་པ་11། 2020ལོའི་ཟླ་བ་7པའི་ཚེས་པ་30གཟའ་ཕུར་བུའི་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་རྒྱ་གར་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་འཛམ་གླིང་ཡོངས་ལ་དྲ་རྒྱའི་ལམ་ནས་མཛད་འཕྲིན་སྤེལ་བཞིན་ཡོད་པ་ལྟར། ཉེ་ཆར་རྒྱ་གར་གྱི་གཙུག་ལག་སློབ་གྲྭ་ཆེ་ཁག་གི་སློབ་ཕྲུག་ཚོ་ལ་བཀའ་སློབ་གནང་བའི་སྐབས། དེང་སྐབས་འཛམ་གླིང་ནང་དཀའ་ངལ་དང་རྙོག་དྲ་མང་པོ་བྱམས་བརྩེས་ཕོངས་པར་ཐུག་ཡོད་པར་བརྟེན། བྱམས་བརྩེ་ཉམས་ལེན་བྱེད་རྒྱུ་གཙོ་བོ་ཆགས་ཡོད་ཅེས་བཀའ་སློབ་སྩལ་འདུག། ཉེ་ཆར་ཨ་མི་རི་ཀའི་གཞུང་གིས་རྒྱ་ནག་གཞུང་ཚབ་ཁང་སྒོ་རྒྱག་ཏུ་བཅུག་པའི་རྗེས་ལ། ཕྱི་ལོ་1979ལོར་ཨ་མི་རི་ཀ་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དབར་འབྲེལ་ལམ་འགོ་བཙུགས་པ་ནས་བཟུང་། འདི་ལོ་2020ལོར་འབྲེལ་ལམ་ཚད་དམའ་ཤོས་དང་འཁྲུག་ཆ་ཆེ་ཤོས་ལ་སླེབས་ཡོད་པ་རེད། རྒྱ་ནག་གི་གྲོང་ཁྱེར་ཁྲིན་ཏུར་ཡོད་པའི་ཨ་རིའི་གཞུང་ཚབ་ཁང་གཟའ་ཟླ་བའི་ཉིན་སྒོ་བརྒྱབ་པའི་རྗེས་ལ། གཞུང་ཚབ་ཁང་གིས་Twitter སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་དུ་སྒོ་བརྒྱབ་པའི་རྗེས་ལ། འབྲེལ་ཡོད་ཚང་མ་དྲན་བཞིན་ཡོད་པའི་བརྙན་ཐུང་ཞིག་བཞག་ཡོད་པ་དེའི་ནང་ལ། ཨ་རིའི་གཞུང་ཚབ་བོད་ལ་ཕེབས་པའི་སྐབས་བོད་པའི་སྐུ་ཞབས་ལགས་དང་ཐུག་པའི་པར་དེ་བཞག་འདུག། ཁྲིན་ཏུའུ་གཞུང་ཚབ་ཁང་སྒོ་རྒྱག་ཏུ་བཅུག་པ་ནི། རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་དང་པེ་ཅིང་སོགས་སུ་ཡོད་པའི་གཞུང་ཚབ་ཁང་དང་མི་འདྲ་བར། བོད་རང་སྐྱོང་ལྗོངས་དང་ཞིང་ཆེན་གཞན་བཞི་ཡི་ནང་བཅུག་པའི་བོད་ས་ཁུལ་ལ། ཁྲིན་ཏུའུ་གཞུང་ཚབ་ཁང་ས་ཐག་ཉེ་ཤོས་ཆགས་ཡོད་པར་བརྟེན། བོད་སར་བོད་མི་དང་ཨ་རིའི་གཞུང་ཚབ་ཁང་གི་འབྲེལ་ལམ་ལ་གནོད་སྐྱོན་བཏང་ཡོད་པ་དབྱེ་ཞིབ་པ་ཁག་ཅིག་གིས་བརྗོད་འདུག། ཨ་རིའི་གཞུང་གིས་རྒྱ་ནག་གཞུང་གི་གཞུང་ཚབ་ཁང་སྒོ་རྒྱག་ཏུ་བཅུག་རྒྱུའི་རྒྱུ་མཚན་ནི། རྒྱ་ནག་གཞུང་གིས་ཨ་རིའི་ས་ཐོག་ལ་གསང་བའི་ལས་དོན་སྤེལ་གྱི་ཡོད་པ་བརྗོད་ཡོད་པ་རེད། རྒྱ་ནག་གཞུང་དང་གདན་ས་ཝེ་ཊི་ཀན་དབར་འདི་ལོའི་སྤྱི་ཟླ་9པར་རྒྱ་ནག་ཏུ་ཡོད་པའི་ཡེ་ཤུ་ཁེ་ཐོ་ལིག་ཆོས་བརྒྱུད་ཀྱི་གནས་སྟངས་དང་འབྲེལ་གྲོས་མོལ་བྱེད་རྒྱུའི་འཆར་གཞི་ཡོད་འདུག་ཀྱང་། རྒྱལ་སྤྱིའི་གསར་ལམ་ཁག་ཏུ་གནས་ཚུལ་ཐོན་གསལ་ལ་གཞིགས་ན། རྒྱ་ནག་གཞུང་གིས་གཉེར་བའི་དྲ་རྒྱའི་ལྐོག་འཛུལ་བ་དོགས་ཡོད་ཚོས་གདན་ས་དང་འབྲེལ་བ་ཡོད་པའི་ཚོགས་སྒེར་གལ་ཆེན་མང་པོའི་དྲ་རྒྱ་གཏོར་རྒོལ་བཏང་ཡོད་པ་ནི། 2020ལོར་ཕྱོགས་གཉིས་ཀྱི་གྲོས་མོལ་གྱི་སྔོན་ལ་བྱུང་ཡོད་རེད་ཅེས་ཞིབ་འཇུག་གི་སྙན་ཐོ་ནང་བྲིས་འདུག། མདུན་དུ་རྒྱལ་ཁབ་ཕན་ཚུན་གྱི་གྲོས་མོལ་བྱེད་རྒྱུ་དང་རྒྱབ་ཏུ་གནས་ཚུལ་རྐུ་འཁྱེར་བྱེད་རྒྱུར་ལྐོག་འཛུལ་གྱི་ལས་ཀ་བརྩམ་རྒྱུ་ནི། རྒྱ་ནག་ཏུ་གསང་བའི་སྒོ་ནས་ཡེ་ཤུ་ཁེ་ཐོ་ལིག་ཆོས་བརྒྱུད་དད་ལྡན་པ་དང་འགོ་ཁྲིད་རྣམས་རྒྱ་ནག་གཞུང་གི་ལག་མཐིལ་ནང་བཅུག་རྒྱུའི་རྒྱ་ནག་གཞུང་གི་ངན་བྱུས་དང་འབྲེལ་བ་ཡོད་པ་སྙན་ཐོ་བྲིས་མཁན་གྱིས་མཇུག་བསྡོམས་བྱས་ཤིང་། འདས་པའི་ལོ་ཤས་ནས་བཟུང་ཡེ་ཤུའི་གདན་ས་དང་རྒྱ་ནག་གཞུང་གི་འབྲེལ་ལམ་བཟང་དུ་བཏང་སྟེ། རྒྱ་ནག་གི་ཡེ་ཤུ་ཆོས་བརྒྱུད་ཀྱི་དད་ལྡན་པ་རྣམས་ཕྱོགས་གཅིག་ནས་རྒྱ་ནག་གཞུང་གི་འོག་ཏུ་ཡོད་པ་དང་། ཕྱོགས་གཞན་ནི་གསང་བའི་སྒོ་ནས་སྒེར་གྱི་འདུ་འཛོམས་སྒོ་ནས་ཆོས་བྱེད་མཁན་ཁག་གཉིས་ཡོད་པ་རེད། དེ་ནས་ཧོང་ཀོང་གི་གྲོས་ཚོགས་འཐུས་མི་ཆགས་རྒྱུའི་རེ་བ་ཡོད་མཁན་དང་དམངས་གཙོ་དང་རང་དབང་རྩོད་མཁན་ཇོ་ཤུ་ཝ་ཝང་གཙོས་པའི་མི་12གྲོས་ཚོགས་འཐུས་མིའི་འགྲན་བསྡུར་ནང་ཞུགས་རྒྱུར་བཀག་སྡོམ་བྱས་འདུག། ད་དུང་ཧོང་ཀོང་གཞུང་གིས་གྲོས་ཚོགས་འཐུས་མི་རེ་བ་ཡོད་པ་མི་དེ་ལས་མང་བ་བཀག་སྡོམ་བྱེད་རྒྱུའི་ཉེན་བརྡ་བཏང་སྟེ། ཧོང་ཀོང་དུ་རང་དབང་དང་དམངས་གཙོ་རྩོད་མཁན་ཚོར་ཕམ་ཁ་བྱུང་ཡོད། རྒྱ་ནག་གིས་ཧོང་ཀོང་དུ་རྒྱལ་ཡོངས་བདེ་འཇགས་ཀྱི་ཁྲིམས་གསར་པ་ལག་ལེན་བཀལ་ནས། ཉེན་རྟོག་པའི་ལས་དོན་ཐེངས་དང་པོ་འགོ་བཙུགས་པའི་རྗེས་ལ། སློབ་ཕྲུག་བཞི་ལ་ཁ་བྲལ་ངན་སྐུལ་བྱས་པའི་ཉེས་མིང་འོག་བཀག་ཉར་བྱས་འདུག། རྒྱ་ནག་གཞུང་གི་ཁྲིམས་གསར་པའི་ནང་རྒྱལ་ཁབ་མགོ་རྟིང་སློག་རྒྱུ་དང་ཁ་བྲལ་གཏོང་རྒྱུ། ཕྱི་རྒྱལ་གྱི་ཤོག་ཁག་དང་ངན་པ་ལག་འབྲེལ་བྱེད་རྒྱུ་ནི་ཁྲིམས་འགལ་ལ་བརྩིས་ཡོད་པ་རེད། དེ་ནས་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་ནད་དུག་གི་ནད་ཡམས་དང་འབྲེལ། སྔོན་འགོག་སྨན་ཁབ་རྒྱལ་ཁབ་མང་པོའི་ནང་བཟོ་བཞིན་པའི་ཁོངས་ནས། བདུན་ཕྲག་འདིར་ཨུ་རུ་སུས་རིང་མིན་ཟླ་བ་8པའི་ཟླ་དཀྱིལ་དུ་སྔོན་འགོག་སྨན་ཁབ་བེད་སྤྱོད་གཏོང་རྒྱུར་ཆོག་མཆན་སྤྲད་རྒྱུའི་འཆར་གཞི་ཡོད་པ་གནས་ཚུལ་བཏོན་འདུག་པར་བརྟེན། འཛམ་གླིང་ནང་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་དང་པོ་བཟོ་མཁན་ཨུ་རུ་སུ་ཆགས་འདོད་ཡོད་པའི་ཀུན་སློང་དེ་གསལ་པོ་ཆགས་ཡོད། སྔོན་འགོག་གི་སྨན་དེ་རྒྱལ་ས་མོ་སི་ཀོ་རུ་རྟེན་གཞི་བྱས་པ་ག་མ་ལི་ཡ་ལྟེ་གནས་ཁང་གིས་བཟོ་བཞིན་ཡོད་པ་དང་། དེ་ནི་ཨུ་རུ་སུས་གནས་ཚུལ་བཏོན་པ་ཙམ་ལས་སྔོན་འགོག་སྨན་ཁབ་ཀྱི་ཚན་རིག་གི་ཞིབ་འཇུག་དང་ཁུངས་ལུང་བཀྲམ་མེད་པར་བརྟེན། སྨན་ཁབ་ཕན་ནུས་ལྡན་པ་ཡིན་མིན་གཞན་གྱིས་ར་འཕྲོད་བྱེད་ཐུབ་ཐབས་མེད་པ་རེད། སྨན་བཟོ་རྒྱུ་ནི་དུས་ཀྱི་དགོས་མཁོ་ཆགས་པ་དང་དུས་མཉམ་དུ། འཛམ་གླིང་གི་སྡིངས་ཆའི་སྟེང་ཨུ་རུ་སུའི་ཚན་རིག་ལག་རྩལ་སྔོན་ཐོན་པ་ཡིན་པ་གཞན་གྱི་ངོས་འཛིན་ཐོབ་རྒྱུར་ཆབ་སྲིད་ཀྱི་གནོན་ཤུགས་སླེབས་ཡོད་རེད་ཅེས་སྐྱོན་བརྗོད་བྱེད་མཁན་ཁག་ཅིག་གིས་བཤད་འདུག། ད་དུང་བདུན་ཕྲག་འདིར་ཨ་རིའི་རྒྱལ་ཡོངས་ནད་རིགས་ཞིབ་འཇུག་ལས་ཁུངས་དང་མོ་ཌེ་ན་ཟེར་བའི་སྨན་སྦྱོར་ཚོང་ལས་ཁང་གཉིས་ཀྱིས་མཉམ་འབྲེལ་གྱི་སྒོ་ནས་སྨན་ཁབ་ཡར་རྒྱས་བཏང་བཞིན་པ་དེ། མི་ཁྲི་གསུམ་ལ་ཚོད་ལྟ་རིམ་པ་གསུམ་པ་དེ་བྱེད་འགོ་བཙུགས་ཡོད་པ་དང་། གཞན་ཡང་ཕའི་ཛར་ཟེར་བའི་སྨན་སྦྱོར་ཚོང་ལས་ཁང་གིས་སྨན་ཁབ་བཟོ་བཞིན་པ་དེ་ཚོད་ལྟ་རིམ་པ་མཐའ་མར་བྱེད་འགོ་བཙུགས་ཡོད་པ་རེད། ཐེངས་འདིའི་ང་ཚོའི་གསར་འགྱུར་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།